བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་25་དང་། ཕྱི་ལོ་2025་ལོའི་ཟླ་བ་11་པའི་ཚེས་14་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན་པས། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མེས་ཡུལ་ན་གཞོན་སློབ་ཕྲུག་ཚོགས་པ་ཐུན་མོང་ནས་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མོན་པའི་སློབ་ཕྲུག་ཚོགས་པ་ནས་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་ནས་ཉིན་མཚན་དུས་དྲུག་ཏུ་བོད་གངས་ཅན་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་ཐུགས་བསམ་མཛད་བཞིན་ཡོད་སྐོར་བཀའ་སྩལ་ཞིང་། བོད་ལ་དུས་འགྱུར་བྱུང་རྗེས་གང་ཉིད་རྒྱ་གར་དུ་བཙན་བྱོལ་ལ་ཕེབས་འབྱོར་གྱིས་རྒྱ་གར་མཚོན་པའི་འཛམ་གླིང་གི་ཡུལ་གྲུ་གང་སར་ཆིབས་བསྒྱུར་གྱིས་བསྟན་པ་དང་འགྲོ་བའི་དོན་དུ་མཛད་ཁུར་ཆེ་བཞེས་མཛད་པ་བཞིན་མུ་མཐུད་ཐུགས་ཁུར་བཞེས་རྒྱུ་ཡིན་པའི་བཀའ་བཟང་ཕེབས་ཡོད་པ་རེད། ཨ་ནི་གང་ལྟར་འདི་ཧུར་ཐག་བྱས་པའི་ལག་རྗེས་ལ་ད་འཛམ་བུ་གླིང་འདི་སྒང་ལ་ད་ཅིག་ངའི་མིང་ཡིན་ནའི་རེད། ཞེས་ད་ག་ནང་བཞིན་གྱི་ཞིག་གི་ངས་ཞིག་ད་སངས་རྒྱས་ཀྱི་ཆོས་སྐོར་ཞིག་གི་འགྲེལ་བཤད་རོགས་བརྒྱབ་པ་དེ་ཚོའི་གྲས་ཀྱིས་མང་པོ་ཞིག་གི་སེམས་ལ་ཡ་གཟུགས་པོར་ཞིག་ད་ཕན་པོ་བྱུང་བྱས། དུས་ད་ལྟ་བར་དུ་ད་འདུག་ཅེས་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་ག་ལ་གང་འཚམ་གྱི་ཕན་ཐོགས་དངོས་གནས་བྱུང་ཡོད་རེད། ཨེ་ནི་ད་བར་དུ་ཧུར་ཐག་བྱས་པ་ཡིན། ཨེ་ད་དུང་ཡིན་ན་ཡང་ཧུར་ཐག་བྱེད་ཀྱི་རེད། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ཀེ་ཐི་རིན་ཀོ་ནོ་ལི་མཆོག་ཨའི་ལན་གྱི་སྲིད་འཛིན་དུ་བདམས་ཐོན་གྱི་ལས་འཁུར་དམ་འབུལ་ཞུས་པར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདམས་ཐོན་སྲིད་འཛིན་མཆོག་གིས་ལོ་མང་པོའི་སྤྱི་ཚོགས་ཞབས་ཞུ་བསྒྲུབས་པའི་ཉམས་མྱོང་ལས་དཀའ་ངལ་ལ་གདོང་ལེན་ཐུབ་རྒྱུ་ཡིན་སྐོར་བཀའ་སྩལ་ཞིང་། བུད་མེད་ཅིག་སྲིད་འཛིན་གྱི་ལས་གནས་ཐོག་ལ་བདམས་ཐོན་བྱུང་བར་ཐུགས་དགྱེས་ཚོར་དང་སྦྲགས། འགོ་ཁྲིད་ཀྱི་ཁྲོད་དུ་བུད་མེད་ཇེ་མང་དུ་སོང་བ་ན་འཛམ་གླིང་འདི་བཞིན་སྔར་ལྷག་བསམ་ཤེས་དང་ཞི་བདེ་ལྡན་པ་ཞིག་ཏུ་འགྱུར་ངེས་ཡིན་པ་བཀའ་སྩལ་ཏེ། སྲིད་འཛིན་མཆོག་ནས་ཨའི་ལན་མི་མང་གི་མངོན་འདོད་བསྒྲུབ་རྒྱུར་དཀའ་ངལ་ཁག་ལ་གདོང་ལེན་གནང་ཐུབ་པའི་ཐུགས་སྨོན་མཛད་ཡོད་པ་རེད། དེ་བཞིན་གཟའ་འཁོར་འདིའི་རེས་གཟའ་ཕུར་བུའི་ཉིན་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་གཙོས་པའི་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་16་པའི་ཚོགས་བཅར་བ་ལྷོ་སྤྱི་དང་སིམ་སྤྱི། བྱང་ཤར་སྤྱི་ཁྱབ། ལ་སྤྱི་གཙོས་པའི་རྒྱ་གར་དང་འབྲུག་ནང་གི་ས་གནས་འགོ་འཛིན་རྣམ་པ་དང་སོ་ནམ་སློབ་སྟོན་པ་བཅས་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། མཇལ་ཁའི་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་འདི་བཞིན་རྒྱ་ཆེ་གཏིང་ཟབ་ཡོད་ལ། སེམས་ཁམས་རིག་པ་དང་འབྲེལ་བའི་བོད་པའི་ཆོས་དང་རིག་གཞུང་འདི་བཞིན་གོ་ལ་འདིའི་སྟེང་ངོམས་སུ་ཆོག་པ་ཞིག་ཡོད་པར། དེ་དོན་མང་ཚོགས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་ཉིད་མུ་མཐུད་མི་ཉམས་རྒྱུན་འཛིན་གནང་དགོས་པའི་བཀའ་སློབ་ཕེབས་འདུག། ད་ང་ཆ་བཞག་ན་རྒྱལ་དབང་གི་མིང་ཐོགས་ཏེ་ཡོད་རེད། ཅིག་གི་བོད་པའི་ཆོས་དང་རིག་གཞུང་འདི་ག་ཚོད་ཐུབ་ཐུབ་ཀྱི་ང་རང་ཚོའི་ནང་ལོགས་ཀྱི་མི་ཚོས་དོ་སྣང་བྱེད་ཀྱི་ཡོད་རེད་ལ། ང་རང་ཚོའི་བོད་རིགས་ཙམ་མ་ཡིན་པའི་དེང་སང་འཛམ་བུ་གླིང་ས་ཁུལ་མང་པོ་ནས་བོད་པའི་རིག་གཞུང་ལ་དོ་སྣང་གསར་པ་བྱེད་ཀྱི་འདུག་བ། བྱས་ཙང་འདི་ང་ཚོ་བོད་པའི་རིག་གཞུང་འཛམ་བུ་གླིང་སྒང་ལ་ངོམ་ཡག་ཅིག་རེད་ཤག། ང་ཚོ་བོད་པ་ཟེར་ལབ་དུས་ལྐུགས་པ་རུ་དེ་འདྲ་ཅིག་རྩ་བ་ཉིད་ནས་རེད་ཡོད་མ་རེད་ད། ང་ཚོའི་རིག་གཞུང་གཏིང་ཟབ་ཡོད་རེད། བྱས་ཙང་འོ་ད་ཁོ་ང་རང་ཚོ་མི་ཐོག་མང་པོའི་རིང་ལ་བདག་པོ་བརྒྱབ་བྱས་བསྡད་རེད་ད། ད་དུང་འབྱུང་འགྱུར་ང་ཚོ་བོད་ལ་འདི་འདྲའི་གི་རིག་གཞུང་གཏིང་ཟབ་ཡོད་བསྡད་པ་འདི་ང་རང་ཚོ་བདག་པོ་ཡག་པོ་ཞིག་བརྒྱབ། གཞི་རྩའི་གཟའ་འཁོར་འདིའི་ཕྱི་ཚེས་11་ནས་14་བར་ཉིན་གྲངས་བཞིའི་རིང་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་16་པ་དང་སོ་ནམ་ཚོགས་ཆེན་བཅས་ཚོགས་ཡོད་པ་དང་། ཚོགས་ཆེན་འདིའི་དབུ་འབྱེད་མཛད་སྒོར་བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་ཀྱིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་ཚོགས་ཞུགས་གནང་ཡོད་པ་རེད། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་ཀྱིས་འདས་པའི་ལོ་ངོ་30་ལྷག་གི་སྲིད་ཞུགས་ཞབས་འདེགས་བསྒྲུབས་པའི་ཉམས་མྱོང་དང་འབྲེལ། ས་གནས་འགོ་འཛིན་རྣམས་ནི་དབུས་ཀྱི་སྒྲིག་འཛུགས་དང་ས་གནས་མི་མང་བར་གྱི་ཟམ་པ་ལྟ་བུ་ཆགས་ཀྱི་ཡོད་པར། ས་གནས་བོད་མིའི་བདེ་དོན་ཐོག་གསལ་བཤད་གང་ཡོང་གནང་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། དཔེར་ན། ལས་ཁུངས་ལ་མི་སླེབས་དུས་ཙམ་པ་སོ་སོ་དཔོན་ཉམས་དང་ཆེ་ཉམས་དང་འདི་འདྲའི་མ་ཡིན་པའི་ཐོག་ནས། ད་ང་ཚོའི་ལས་འགན་འདི་མིའི་གི་ས་གནས་ཀྱི་བདེ་སྡུག་དཀའ་ངལ་སེལ་ཡག་གི་ཐབས་ལམ་བྱེད་མཁན་གྱི་མི་དེ་ཡིན་དུས་ཙམ་པ་སྐད་ཆ་ག་རེ་བཤད་ནས་ཀྱི་ཉན་ཡག་དེ་གལ་ཆེན་པོ་རེད། སྐད་ཆ་བཤད་མ་བཅུག་ཡ་དེ་འདི་འདྲའི་ལ་སོགས་པ་མ་གནང་བྱས་བྱས་ངས་འདི་ནས་ཀྱི་ཐབས་ཤེས་ག་རེ་ཐུབ་མི་ཞུ་ངས་ཀྱི་ཞུས་རེད། ཨ་ནི་ཁོ་ཐབས་ཤེས་ཐུབ་ཡ་དེ་100%་མ་རེད་པ། ཐབས་ཤེས་ཐུབ་པ་ཡོང་གི་རེད། མ་ཐུབ་པ་ཡོང་གི་རེད། ཡིན་ནའི་གི་ཐུབ་པ་ཡིན་ན་ཡག་ཤོས་རེད། མ་ཐུབ་པ་ཡིན་ན་མ་ཐུབ་པའི་རྒྱུ་མཚན་ཅིག་ཡོང་གི་རེད་པ། བྱས་ཙང་འདི་འདི་འདྲའི་གི་ད་ཆུང་ཙག་འདི་འདྲའི་ངོས་ནས་གི་ཐུགས་སྣང་གནང་བྱས་བྱས་ཨོ་གཞུང་གི་ལས་བྱེད་ཟེར་མཁན་དེ་དངོས་གནས་འདྲ་ཡ་མི་འདུག་བསམ་པའི་གི་མི་མང་ལ་ཡ་འདི་འདྲའི་ཅིག་གི་མཐོང་ཚུལ་ཅིག་གནང་ཐུབ་ཡ་དེ་ང་ཚོ་ད་ལས་བྱེད་ཀྱི་མཚན་མཐོང་ཟེར་ནའི་མི་འདུག་ལས་བྱེད་ཀྱི་ཆེ་མཐོང་ཟེར་ནའི་མི་འདུག་དེ་འདྲའི་ཅིག་མཚོན་ཐུབ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ཅིག་ངས། གཞན་ཡང་མཛད་སྒོའི་ཐོག་ལ་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ནང་སྲིད་ལས་ཁུངས་ངོས་ནས་འཛིན་སྐྱོང་གི་ཚོགས་ཆེན་དེ་བཞིན་ས་གནས་འགོ་འཛིན་གསར་རྙིང་དབར་ལ་རྒྱུས་མངའ་ལམ་སྟོན་དང་འདས་པའི་ལས་དོན་ལ་བསྐྱར་ཞིབ། ཉམས་མྱོང་བརྗེ་རེས་སོགས་གལ་གནད་ཆེ་བའི་ཚོགས་ཆེན་ཞིག་ལ་ངོས་འཛིན་གནང་གི་ཡོད་སྐོར་གསུངས་ཏེ། ཤེས་ཚད་དང་མཐུན་རྐྱེན་སོགས་སྔར་ལས་བཟང་བ་ཡོད་པའི་ས་གནས་འགོ་འཛིན་རྣམ་པས་དེ་སྔའི་མི་རབས་ནང་ལྟར་ལྷག་བསམ་དང་དྲང་བདེན། འགན་འཁུར་ལྡན་པ་ཞིག་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་རེད། ཤེས་ཚད་ཀྱི་ཆ་ནས་འདྲ་བོ་བྱས་ན་1960་གྲངས། 70་གྲངས། 80་གྲངས། 90་གྲངས་ལ་བསྡུར་ན། ད་ལྟའི་གི་ས་གནས་འགོ་འཛིན་ཚོ་གི་ཤེས་ཚད་དེ་ཤེས་ཚད་ཚད་མཐོན་པོ་ཞེ་པོ་ཅིག་ད་བོད་མིའི་སྤྱི་ཚོགས་ལ་མེད་ན་མ་གཏོགས་པའི་ཡོད་པའི་ཤེས་ཚད་ལག་ཁྱེར་ཆ་ཚང་ཡོད་བསྡད་པའི་ཅིག་ས་གནས་འགོ་འཛིན། དེ་འདྲའི་སྐབས་ལ་ད་ག་བ་ནས་འཆུག་གི་ཡོད་རེད། ག་བ་ནས་ནོར་གི་ཡོད་རེད་ཟེར་ན། ལྷག་བསམ། ཆོད་སེམས། དང་ལེན། འདིའི་སྒང་ལ་ཡང་ནོར་ཡོང་གི་ཡོད་རེད། སྔོན་མའི་གི་མིའི་ཤེས་ཡོན་མེད་ན་ཡང་ལྷག་བསམ་རྣམ་དག་གིས་རྒྱལ་བ་རིན་པོ་ཆེའི་བཀའ་རེད། ང་ལས་ཀ་བྱེད་པ་འདྲ་བྱས་ན་སྐྱེ་བ་ཕྱི་མ་ང་སེམས་ཁྲལ་ཁྱོན་ནས་མེད། བྱས་བྱས་ནས་སྐྱབས་མགོན་རིན་པོ་ཆེ་ཡིད་ལ་དྲན་བཞིན་ཐོག་ནས་ལས་ཀ་ཆེ་ཆུང་ག་འདྲ་ཅིག་ཡིན་ན་དཀའ་ངལ་ལ་ཡང་གདོང་ལེན་བྱས་བྱས་ནས། ང་ཚོའི་ས་གནས་འགོ་འཛིན་རྙིང་པ་ཚོ་གིས་ལབ་ཡོང་བ་ཁྱི་ཁ་གདོང་ལེན་བྱས་བྱས་ནས། སྐྱིད་སྡུག་ག་འདྲས་ཅིག་མཐོང་ན་ཡང་དེའི་ནང་ལ་ཡང་མཉམ་འཛུལ་བྱས་བྱས་ནས་ཐག་གཅོད་བྱེད་ཡག་དང་འགན་འཁྱེར་ཡག་ཅིག། དེ་བཞིན་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བརྙན་ལམ་བརྒྱུད་གསུང་བཤད་དུ་གཙོ་བོར་བོད་མིའི་འཐབ་རྩོད་རྒྱུན་གནས་ཡོང་བར་བཙན་བྱོལ་བོད་མིའི་རུབ་སྡོད་གཞིས་ཆགས་ཁག་ཚགས་ཚུད་དང་སྲ་བརྟན་དུ་གཏོང་བའི་ལས་གཞིའི་ལས་འཆར་ཁག་གི་ཐོག་ལ་གོ་བསྡུར་ཞིབ་ལྷུག་གནང་དགོས་པའི་ལམ་སྟོན་གནང་ཡོད་པ་རེད། ས་གནས་འགོ་འཛིན་རྣམ་པ་དང་། ཨ་ནི་མཉམ་འབྲེལ་གྱི་འགན་བཞེས་མཁན་ཚང་མ་ལོག་ཕེབས་བསྡད་ཡོད་དུས་ཙམ་པ་ལ་ཡ་ད་མ་འོངས་པ་ང་ཚོ་ད་གཞིས་ཆགས་དེ་གའི་དེ་རུབ་སྡོད་གཞིས་ཆགས་བོད་པ་དེ་གའི་དེ་མཉམ་རུབ་བྱས་ནས་བསྡད་སའི་གི་གཞིས་ཆགས་དེ་གའི་དེ་ད་ཚགས་ཚུད་པོ་ག་འདྲས་བཟོ་དགོས་ཀྱི་ཡོད་མེད་དེའི་སྒང་ལ་ཡ་ད་རིག་པ་སྒྲིམ་དགོས་ཀྱི་ཡོད་རེད། ཨ་ནི་ལས་གཞི་དང་དེ་ཚོ་སྒང་ལ་ཡ་ག་འདྲས་ག་འདྲས་བྱེད་དགོས་ཀྱི་འདུག་གཞིས་ཆགས་ལ་ཡ་དེང་དུས་ཀྱི་སློབ་སྦྱོང་ཐོན་པའི་གི་དགུང་ལོ་ཆུང་བ་ཆུང་བ་ཚོས་ཨ་ནི་མར་གཞིས་ཆགས་ལ་གནས་ཐུབ་ཡ་ལ་ག་རེ་ག་རེ་བྱེད་ཡ་འདུག་ད་དེ་ཚོ་སྒང་ལ་ཡ་གོ་བསྡུར་ཞུ་དགོས་ཡ་དེ་གནད་འགག་ཆེན་པོ་རེད། རྣམ་པ་ཚོ་ས་གནས་རང་ལ་ཡ་ཕྱག་ལས་གནང་བསྡད་ཀྱི་ཡོད་དུས་ཙམ་པ་ལ་དངོས་ཡོད་གནས་ཚུལ་དེ་མང་ང་མཁྱེན་གྱི་ཡོད་རེད། ཨ་ནི་རིག་པ་ཏོག་ཙམ་སྒྲིམ་པ་ཡིན་ན་ཨ་ནི་གཞིས་ཆགས་དེ་གའི་དེ་སྲ་བརྟན་གནས་ཐུབ་པ་ཡིན་ན་ཨ་ནི་ང་ཚོ་རང་བཞིན་གྱི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ་ལ་ཕན་གྱི་ཡོད་རེད། ཕྱི་ཚེས་11་ནས་14་བར་འཚོགས་པའི་ནང་སྲིད་ལས་ཁུངས་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་16་པ་དང་སོ་ནམ་ཚོགས་ཆེན་འདིའི་ཐོག་ལ་རྒྱ་གར་དང་འབྲུག་ནས་ས་གནས་འགོ་འཛིན་35་གཙོས་པའི་སོ་ནམ་སློབ་སྟོན་པ་དང་མཉམ་འབྲེལ་སྐུ་ཚབ་བཅས་མཉམ་ཞུགས་གནང་ཡོད་པ་དང་། ཚོགས་ཆེན་འདིའི་ཐོག་ལ་འཛིན་སྐྱོང་དང་འབྲེལ་བའི་སྐོར་དང་སོ་ནམ་གྱི་ལས་གཞིའི་ཡར་རྒྱས་གཏོང་ཕྱོགས། བོད་མིའི་མཉམ་འབྲེལ་ཁག་འཛིན་སྐྱོང་སྤེལ་གསུམ་སོགས་ཀྱི་ཐོག་ལ་གོ་བསྡུར་དང་དེ་འབྲེལ་གྲོས་ཆོད་གཏན་འབེབས་སོགས་གནང་ཡོད་པ་རེད། ཡང་ཉེ་ལམ་ཕྱི་ཚེས་8་ཉིན་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དབུ་བརྙེས་ཏེ་ལོ་ངོ་30་འཁོར་བའི་དུས་སྟོན་མཛད་སྒོར་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་དང་། སྐབས་དེར་དམིགས་བསལ་སྐུ་མགྲོན་དུ་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་དང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ངེས་སྟོན་པ་བཀའ་ཟུར་བློ་བཟང་སྙན་གྲགས་མཆོག་གཙོ་བཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ངེས་སྟོན་པ་ཟུར་པ་ཁྲི་ཟུར་སྐལ་བཟང་ཡེ་ཤེས་མཆོག་ལ་ནོར་གླིང་འགོ་ལས་ཡོངས་ནས་ཕུལ་བའི་སྔོན་ཐོན་ལེགས་འབུལ་གཟེངས་རྟགས་འདེགས་འབུལ་དང་། བསྟི་གནས་ཁང་གི་ཞབས་ལོ་30་དང་20་འཁོར་བའི་ལས་བྱེད་རྣམས་ལ་ཕྱག་འཁྱེར་སོགས་ཕུལ་གནང་འདུག། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ཏུ་ཡོད་པའི་ཝི་ནོ་ཧ་ར་ཏི་གློག་བརྙན་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དང་། ཅེཀ་གི་སྲིད་འཛིན་དམ་པ་སྐུ་ཞབས་ཝཱ་སི་ལབ་ཧེ་བེལ་མཆོག་དགུང་གྲངས་89་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཡི་གུང་ཚིགས་རྒྱལ་སྟོན་ཐོག་ལ་ཕེབས་ཞུགས་ཀྱིས། ཅེཀ་གི་སྲིད་འཛིན་དམ་པ་མཆོག་གི་མཛད་རྗེས་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བསླབ་བྱ་རྣམས་མང་ཚོགས་ལ་དྲན་གསོ་ཞུ་བའི་རྒྱས་འཛོམས་འདི་ལྟ་བུ་ནི་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཤིང་། དབུ་ཁྲིད་རྣམ་གཉིས་ནས་ཁྱབ་ཁོངས་མི་མང་གི་དོན་དུ་རང་དབང་ཆེད་སྐུ་ལས་འཛེམ་མེད་བསྐྱོན་ཡོད་པ་གསལ་སྟོན་གནང་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་དམ་པ་སྐུ་ཞབས་ཝཱ་སི་ལབ་ཧེ་བེལ་མཆོག་གི་མཛའ་བརྩེའི་འབྲེལ་ལམ་ལ་ཆེ་བསྟོད་ཞུ་བའི་མཛད་སྒོ་འདིའི་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་སྐུ་ཞབས་ཕི་ཊར་པ་ཝེལ་མཆོག་དང་། ཅེཀ་གྲོས་ཚོགས་གོང་མའི་ཚོགས་གཞོན་ལྕམ་སྐུ་ཡིད་ཀ་སེད་ལོ་ཝ་མཆོག་གིས་གཙོས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་དང་། རྒྱལ་ས་པྲག་གི་གྲོང་སྡེའི་སྤྱི་ཁྱབ་པ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག། རུ་སོག་ཆེས་མཐོའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག། བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་བཅས་ཕེབས་ཞུགས་གནང་འདུག། ཕྱོགས་མཚུངས་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཕོ་བྲང་དུ་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐེངས་ལྔ་པ་དེ་ཚོགས་ཡོད་པ་དང་། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཞུས་པའི་བརྗོད་གཞིའི་ཐོག་གི་ཚོགས་ཐུན་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ཞུགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་བའི་གསུང་འཕྲིན་འདི་ཉིད་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ཚོགས་གཙོ་རོ་བར་ཊི་ར་ཧེག་མཆོག་ལ་ཕུལ་གནང་འདུག། ལས་རིམ་འདིའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཆོས་དད་རང་དབང་གི་ཐོབ་ཐང་སྲུང་སྐྱོབ་དང་གོང་འཕེལ་གཏོང་བའི་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་གཞི་རྩའི་དམིགས་ཡུལ་སྐོར་ལ་གསུངས་ཏེ། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་ཧྥ་ལུང་ཀོང་སྒོམ་སྒྲུབ་ཉམས་ལེན་པ་དང་ཡུ་གུར་བོད་མི་སོགས་ཀྱི་རིག་གཞུང་དང་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་སྐོར་ལ་གསལ་སྤྲོད་གནང་འདུག་པ་མ་ཟད། རྒྱ་ནག་གཞུང་གིས་བོད་ཕྲུག་རྣམས་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་རྒྱ་ཡིག་གཙོ་ཁྲིད་བྱེད་པ་དང་ཆབ་སྲིད་ཀྱི་སློབ་གསོ་སྤེལ་བཞིན་པའི་སྐོར་ལ་འགྲེལ་བརྗོད་གནང་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པའི་སྐོར་དང་འབྲེལ། རྒྱ་ནག་གཞུང་གིས་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་ལ་ཐེ་བྱུས་ཀྱིས་བོད་མིའི་སྟེང་དབང་བསྒྱུར་བྱ་རྒྱུའི་ངན་བྱུས་འཐེན་གྱི་ཡོད་པ་གསལ་སྟོན་དང་སྦྲགས། ལྷན་ཚོགས་འདིའི་ཐོག་ནས་སྐུ་ཡི་ཡང་སྲིད་ངོས་འཛིན་གྱི་སྐུ་དབང་དེ་བཞིན་མགོན་པོ་གང་ཉིད་མཆོག་ལ་ཡོད་པའི་བསྒྲགས་གཏམ་འདོན་སྤེལ་ཡོང་བའི་ཞུ་སྐུལ་གནང་འདུག། འདི་དང་སྦྲགས་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་དང་མེག་སི་ཀོ། འཇར་མ་ནི། ཨ་རི་བཅས་ཀྱི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་དང་། འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ལྷན་བཅར་ཡོད་པ་རེད། ད་རིང་སྤྱི་ཟླ་11པའི་ཚེས་14ཉིན་མོ་དེ་བཞིན་རྒྱ་གར་གྱི་སྲིད་བློན་དམ་པ་སྐུ་ཞབས་ནེ་རུ་མཆོག་གི་འཁྲུངས་སྐར་དང་བསྟུན། རྒྱ་གར་རྒྱལ་ཡོངས་སུ་བྱིས་པའི་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་ཡོད་ལ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་ཀྱང་གནས་ཡུལ་རྒྱ་གར་གྱི་འགྲོ་ལུགས་དང་མཐུན་པར་ཉིན་མོ་དེ་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་བྱིས་པའི་ཉིན་མོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་སློབ་ཕྲུག་ཡོངས་ལ་དགའ་བསུའི་འཚམས་འདྲི་ཞུས་གནང་འདུག། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བྱིས་པའི་ཉིན་མོར་གནང་བའི་གསུང་འཕྲིན་འདིའི་ནང་། རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་རྣམས་བཙན་དབང་གིས་བཅའ་སྡོད་སློབ་གྲྭ་ཁག་ཏུ་སློབ་འཇུག་གིས་བོད་མིའི་ངོ་བོ་དྲི་མ་ཙམ་ཡང་མེད་པ་བཟོ་དང་བཟོ་བཞིན་པ་དེར་རྒོལ་ལན་དུ། བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་རྣམས་ནས་ལྷག་བསམ་ཟོང་ཁ་གཅིག་ཏུ་བསྒྲིལ་ཏེ། ཆོས་རིག་ལེགས་བྱང་དང་སྐད་ཡིག་གོམས་སྲོལ་བཟང་པོ་དེ་དག་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་སྔར་ལྷག་འབད་འབུངས་དགོས་པའི་གཞེན་སྐུལ་གནང་འདུག། གཞན་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་ཕྲུག་རྣམས་ནས་རྒྱུན་གཏན་དུ་ཀློག་རྩལ་དང་བྲིས་རྩལ། ཉན་རྩལ། བཤད་རྩལ་སོགས་ཀྱི་ཐོག་ལ་དམིགས་བསལ་ཤུགས་སྣོན་བརྒྱབ་དགོས་པ་མ་ཟད། སོ་སོའི་རྒྱུད་ལ་དཔེ་ཀློག་གི་གོམས་གཤིས་འཇགས་ཐབས་དགོས་པ་དང་། ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་དོ་སྣང་དགོས་པའི་ལམ་སྟོན་གནང་འདུག། གཞན་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཕ་མ་རྣམས་ཀྱིས་སོ་སོ་རང་ངོས་ནས་སྒོ་གསུམ་གྱི་སྤྱོད་ལམ་བཟང་པོ་ལག་བསྟར་གྱིས་ཕྲུ་གུ་རྣམས་ལ་མིག་དཔེ་སྟོན་ཐུབ་པ་དགོས་ལ། དགེ་ལས་རྣམ་པས་ཡ་རབས་བཟང་སྤྱོད་ལྡན་པ་དང་ཕྱི་ནང་གི་ཤེས་ཡོན་ཕྱུག་པའི་བོད་མིའི་སྣེ་ཁྲིད་མི་སྣ་གང་མང་སྐྱེད་སྲིང་དགོས་པའི་ཞབས་སྐུལ་གནང་འདུག། ཡང་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་ཏེ་ལོ་ངོ་75འཁོར་བའི་དུས་དྲན་དང་བསྟུན། ད་རིང་ཕྱི་ཚེས་14རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་དུས་ཐུང་འགྲེམས་སྟོན་ཞིག་དབུ་འཛུགས་གནང་ཡོད་པ་དང་། འགྲེམས་སྟོན་འདི་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་ཀྱིས་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཕེབས་བཞུགས་གནང་འདུག། དེ་ཡང་དེ་སྔ་ཕྱི་ལོ་1950ལོའི་ཟླ་བ་11པའི་ཚེས་17ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་ལྗོངས་ལྷ་མི་ཡོངས་ཀྱིས་གསོལ་འདེབས་ཞུས་དོན་ལྟར། དགུང་གྲངས་16ལས་མ་སོན་ཀྱང་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བདག་གིར་བཞེས་ཏེ་ལོ་ངོ་75འཁོར་བའི་དུས་དྲན་དང་བསྟུན། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ས་མ་ཤོར་གོང་བོད་བསྟན་སྲིད་ཀྱི་དོན་དུ་བསྐྱངས་པའི་མཛད་འཕྲིན་སྐོར་དང་། ཕྱི་ལོ་1959ནས་1974བར་བཙན་བྱོལ་དུ་བོད་ཀྱི་རྩ་ཁྲིམས་མཚོན་པའི་གཞན་མཛད་འཕྲིན་ཁག་གི་སྐོར། དེ་བཞིན་འཛམ་གླིང་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་དང་འབྲེལ་མགོན་པོ་གང་ཉིད་མཆོག་ལ་གཟེངས་རྟགས་དང་ཕྱག་འཁྱེར་འབུལ་བཞེས་མཛད་པ་སོགས་སྒྲིག་གཤོམ་གནང་འདུག། འདི་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ནང་ཚན་གཙོ་བོ་གསུམ་ཆགས་བསྡད་ཀྱི་འདུག། དང་པོ་འདྲ་བོ་ཕྱིན་པ་ཡིན་ན། བོད་རང་བཙན་མ་ཤོར་གོང་ནས་1959གོང་ནས་ཨ་ནི་ཅིག་གི་40ནས་59བར་གྱི་ཨ་ནི་ཅིག་གི་ཅིག་ང་ཚོ་ག་ཞུ་བ་རེད། པར་ལམ་ནས་ཨ་ནི་ཅིག་གི་ཐུགས་འགན་གཙོ་བོ་ག་རེ་ག་རེ་བཞེས་ཡོད་མེད་འདི་རེད་བ། འདི་ནང་ལོགས་ནས་གལ་ཆེ་ཤོས་འདི་ཨ་ནི་ཕྱི་ཟླ་1950གི་སྤྱི་ཟླ་11ཚེས་17ལ་ཨ་ནི་ཅིག་གི་ཅིག་ག་ཞུ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་ཨ་ནི་ཐུགས་འགན་འདི་བཞེས་པ་འདི་ང་ཚོའི་པར་འདི་གལ་ཆེན་པོ་བྱས། ཨ་ནི་ནང་གསེས་གཉིས་པ་འདྲ་བོ་ཕྱིན་པ་ཡིན་ན་59ནས་བྱས་ནས་74བར་གྱི་ཨ་ནི་ཅིག་གི་མཛད་པ་འཕྲིན་ལས་འདི་ང་ཚོ་འདི་ལ་སྒྲིག་གཤོམ་ཞུས་ཡོད། འདི་ནང་ལོགས་ནས་ད་གལ་ཆེ་ཤོས་འདི་ང་ཚོས་ཀྱི་ད་ཅིག་འབུར་སུ་ཐོན་དགོས་པའི་གཙོ་བོ་འདི་ག་རེ་ཞུ་བ་ན་རྩ་ཁྲིམས་རིན་པོ་ཆེ་འདི་ཆགས་བསྡད་ཀྱི་འདུག་མིན། ད་1959ནས་74བར་ལ་ང་རང་ཚོ་ད་ཅིག་ག་ཞུ་བ་རེད། ད་ལྟ་ང་ཚོ་མང་ཆེ་མི་ཐོག་གསུམ་པ་དང་བཞི་པ་ཆགས་བསྡད་ཀྱི་ཡོད་རེད། འདི་ཚོ་ཚང་མ་བཙན་བྱོལ་གཞན་དང་མ་འདྲ་བ་ཆགས་དགོས་ཡས་ཀྱི་རྨང་གཞི་དང་མ་བཟུང་ན་བཏིང་དགོས་ཡས་འདི་59རྗེས་སུ་ཨ་ནི་དེ་ང་ཚོ་རྒྱ་གར་གྱི་ཕ་ཅིག་ག་ཞུ་བ་རེད། ཡུལ་མི་ཁག་མང་པོ་མཇལ་འཕྲད་གནང་བྱས་ཨ་ནི་ང་ཚོ་བོད་པའི་གི་གནས་སྟངས་འདི་ཚོ་ ཅིག་ག་ཞུ་དགོས་རེད། བཙན་བྱོལ་གཞན་དང་མ་འདྲ་བ་ཨ་ནི་ང་ཚོ་ཅིག་གི་བཙན་བྱོལ་བོད་གཞུང་ཅིག་བརྒྱབ་པ་ཡིན་ནའི་རེད། ཡང་ཅིག་སློབ་གྲྭ་ཁག་བརྒྱབ་ཡིན་ནའི་དགོན་སྡེ་ཁག་བརྒྱབ་ཡིན་ནའི་རེད་ལ་སོགས་པ་མང་པོ་ཅིག་གནང་བྱས་ད་ད་ལྟ་ང་ཚོ་སྲ་བརྟན་བརྟན་པོ་ཅིག་སྒང་ལ་གནས་ཐུབ་པ་འདི་དུས་ཡུན་འདི་ནང་ལོགས་ལ་བྱུང་ཡོད་རེད་བསམ་གྱི་འདུག་རེད་བ། འདི་ནས་ད་ཅིག་ནང་ཚན་གསུམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་1974 ད་གཙོ་བོ་73རྗེས་ལ་ཨ་ནི་ཅིག་ག་ཞུ་དགོས་རེད། ད་ལྟ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཡུ་རོབ་ལ་73རྗེས་ལ་ཞབས་སོར་འཁོད་ཡས་བྱས། ཨ་ནི་ཨ་རི་འདྲ་བོ་ཅིག་ཡིན་པ་ན་79རྗེས་ལ་ཞབས་སོར་འཁོད་ཡས་བྱས། དེ་དེ་བཞིན་ད་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་གོང་ས་མཆོག་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་ང་ཚོས་འདི་ནང་ལ་ཉམས་ཞིབ་ཀྱི་ཐོའི་ནང་ལོགས་ལ་ག་རེ་ཐོན་གྱི་འདུག་ཞུ་བ་ཡིན་ན། ད་ལྟ་བར་དུ་གོང་ས་མཆོག་གིས་ལུང་པ་མ་འདྲ་བ་62ལ་ཆིབས་བསྒྱུར་གནང་བཞག་ཨ་ནི་ཐེངས་འདྲ་བོ་བྱས་ན་ཐེངས་500ཆིབས་བསྒྱུར་གནང་གྲུབ་པ་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ནས་གཟེངས་རྟགས་འདྲ་བོ་བྱས་པ་ཡིན་ན་གོང་ས་མཆོག་ལ་341ད་ལུང་པ་འདྲ་མིན་སྣ་ཚོགས་ཀྱིས་ཕུལ་བ་ཆགས་བསྡད་ཀྱི་འདུག་བོད་ཀྱི་འགྲེམས་སྟོན་ཁང་ནས་དུས་ཐུང་འགྲེམས་སྟོན་འདི་ཉིད་ད་རིང་དང་སང་ཉིན་ཉིན་གྲངས་གཉིས་ཀྱི་རིང་ལ་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་འགྲེམས་སྟོན་གནང་གི་འདུག་པ་དང་། དེའི་རྗེས་ཟླ་གྲངས་གསུམ་གྱི་རིང་གངས་སྐྱིད་དུ་ཡོད་པའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་སྒྲིག་གཤོམ་གནང་གི་ཡོད་པ་རེད་འདུག་མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།